ང་ཚོ་59ལོ་ལ་ཡ་བོད་པ་བཙན་བྱོལ་བ་ཟེར་ནས་དཔེ་སྐྱོ་བོ་རུ་བྱས་བསྡད་ཡོད་རེད་ད། ད་དེ་རིང་ཁ་སང་ཤེས་ཡོན་ཅན་ཚོ་ནང་ལོགས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ལབ་དུས་ཅིག་གཞི་ནས་ཤེས་ཡོན་ཅན་ཚོས་ངོ་མཚར་སྐྱེ་ཡ་རུ་ཅིག་ད། སེམས་ཁམས་རིག་པའི་སྐོར་ལ་ཡིན་ན་བོད་ཀྱི་ཤེས་ཡོན་ཅན་ཚོའི་ཐོག་ནས་སེམས་ཁམས་རིག་པའི་སྐོར་ལ་ཚུར་སློབ་སྦྱོང་བྱེད་ཡ་ཅིག་གི་ཚན་རིག་པ་ད་མང་པོ་ཅིག་གིས་དོ་སྣང་བྱེད་ཡ་ཅིག་འདི་རིགས་ག་ལ་སླེབས་ཡོད་རེད། བྱས་སོང་བ། རྒྱ་རིགས་མང་པོ་ཅིག་གིས་དོ་སྣང་བྱེད་ཡ། རྒྱ་གར་ནང་ལ་ཡིན་ནའི་ད་དོ་སྣང་བྱེད་ཡ་ཅིག་སླེབས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རང་ལ་རིན་ཐང་ཡོད་ན་གོང་ཐང་མིས་རྒྱག་གི་རེད་ཟེར་ཡ་དེ་བྱས་སོང་བ། ད་འདི་ང་རང་ཚོའི་དངོས་གནས་ཅིག་རིག་གཞུང་ང་ཚོ་ཕྱི་ལོགས་ནས་བསླབ་དགོས་ཀྱི་ཡོད་མ་རེད། བོད་ཀྱི་རིག་གཞུང་དེའི་རིགས་སྦྱངས་པ་ལ་ཡ་དབྱིན་ཇི་ཤེས་དགོས་མ་རེད། ལེགས་སྦྱར་ཤེས་དགོས་མ་རེད། སོ་སོའི་སྐད་ཡིག་ནང་ལ་ཡོད་རེད་དེ་རེད། ས་དེའི་རིགས་ཁྱེད་རང་ཚོ་དོ་སྣང་བྱས་སློབ་སྦྱོང་བྱས་ཏེ་ང་ཚོའི་ད་སོ་སོའི་པའི་མི་རིགས་ཀྱི་ད་གཅེས་ནོར་ཡིན་བསམ་པ་བྱས། ཨ་ནི་མི་རིགས་ཀྱི་གཅེས་ནོར་ད་ག་ཅིག་གླེན་པ་ཏི་ཏུ་རུ་བྱས་ནས་བདག་པོ་རྒྱབ་པའི་སྐད་ཆ་མ་རེད། དེ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་གི། འཛམ་བུ་གླིང་སྤྱི་ལ་འགུལ་སྐྱོད་རྒྱབ་ཐུབ་ཡ་ཅིག་གི། འཛམ་བུ་གླིང་དངོས་གནས་ཅིག་སེམས་ཁམས་རིག་པའི་ཤེས་ཚད་རུ་ག་རུ་ཡོད་པའི་ཐོག་ནས་བྱམས་བརྩེ་ལ་དོ་སྣང་སླེབས་ཡ་ཅིག་དང་། དེ་བརྒྱུད་ནས་ཞི་བདེ་ཡོང་ཡ་ཅིག་གི། ད་མཐར་ཐུག་གི་དམིགས་ཡུལ་འདི་བཞག་ནས་ཡོང་དུས་དེའི་དེ་ད་དམིགས་ཡུལ་ཨ་ནི་བོད་མི་རིགས་མཚན་མཐོང་ཡོང་ཡོང་པ་རེད་པ། ད་ཤེས་སོང་ཨ། ཨ་ནི་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་དེ་གནས་སྐབས་ཅིག་གི་གོ་སྐབས་ཀྱི་ཡོད་མ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་དེ་རང་དབང་ལུང་པའི་ནང་ལ་ཡོད་པའི་ཆེད་ད་གོ་སྐབས་ཡོད་རེད་པ། ད་བྱས་ཙང་ད་ཁྱེད་རང་ཚོས་དེ་ཨ་ནི་དེ་ཚོའི་གྲས་སློབ་སྦྱོང་ཡག་པོ་བྱས། དེང་དུས་ཀྱི་དེ་Modern Education་ནང་གི་subject་དེ་དམིགས་བསལ་པའི་རིགས་གཅིག་རྐང་འཛིན་བྱེད་ཐུབ་ནའི་ཡག་པོ་ཞིག་རེད། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ང་ཚོ་མི་རིགས་གཅིག་གི་དོན་དག་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་མེད་ནའི་ད་དེ་གི་དེ་ཁྱེད་རང་ཚོ་ཡག་པོ་ཅིག་ཤེས་པ་བྱས། རིགས་གཅིག་རྐང་འཛིན་བྱས་པ་ཡིན་ན་རྒྱ་གར་ནང་གི་university་མང་པོས་རིམ་པས་རིམ་པས་གདན་འདྲེན་ཞུ་ཡ་ཏན་ཏན་ཆགས་ཀྱི་རེད། ཤེས་སོང་ཨ། ཨ་ནི་ཕྱི་རྒྱལ་དུ་བ་ལས་ཏན་ཏན་ཡོང་གི་རེད་བསམ་གི། གོ་སྐབས་ཡག་པོ་ཆགས་ཡོད་རེད་བསམ་སོང་། ད་ང་ཚོ་གོ་སྐབས་དེ་ཅིག་འབྲེལ་བ་ཡག་པོ་ཅིག་མཐུད་མ་ཐུབ་པ་བྱས། མཚམས་སྦྱོར་བ་ཡག་པོ་བྱེད་མ་ཐུབ་པ་བྱས་མ་གཏོགས་གཞན་ཏན་ཏན་ང་ཚོའི་བས་དངོས་གནས་ཅིག་དེ་འདྲའི་གི་ཤེས་ཚད་རུ་ཡོད་བསྡད་མཁན་གྱི་སློབ་ཕྲུག་པའི་ཁྲི་ཕྲག་ཁ་ཤས་འཛམ་བུ་གླིང་འདི་སྒང་ལ་ང་ཚོ་university་ཅིག་གི་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་དང་དེ་ཚོའི་ནང་ལོགས་ལ་ཏན་ཏན་དགོས་མཁོ་ཡོད་པའི་བཟོ་ཞིག་འདུག་ཁ་སང་ང་ཕ་གི་ཁ་སང་རེད་པ་རེད། ང་བར་སྐབས་འདི་དེ་ཨ་མི་རི་ཀའི་university་ནང་ལ་སྐད་ཆ་བཤད་བྱེད་ཙང་ནས་དོ་སྣང་ཡོད་པ་བྱས། ད་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད་པ། དེ་ཨ་ནི་ཞེ་དྲག་རང་མ་ཤེས་པ་བྱས་བྱས་ཏོག་ཙམ་ཁག་པོ་འདུག་ག་ཨ་ནི་འགྲེལ་བཤད་ག་འདྲ་རྒྱག་དགོས་ཟེར་དུས་ཨ་ནི་ཅིག་འདུམ་བདེ་པོ་རུ་དེ་འདྲ་ཨ་ནི་བཤད་ཀྱི། ཨ་ནི་ཡག་པོ་འདུག་ཟེར་བྱས་ཡིན་མ་གཏོགས་གཞན་སེམས་ནང་ལ་ཨ་ཁ་ད་དཔེ་ཆ་མ་ཤེས་ད་བྱས་པ་རེད་བསམ་ནས་དྲན་ཡོང་གི། ཟེར་ད་གོ་སྐབས་ཡོད་དེ།